ད་དེ་ཆ་ཚང་དེ་ཡིག་ཐོག་ལ་ཕུལ་བ་ནང་བཞིན་གྱི་ཁྲིམས་འཆར་དེ་དོན་ཚན་དྲུག་འདྲ་བོ་ཅིག་ལ་འདུག་སེ་མར་དབྱེ་བ་ཕྱེ་ནས་བཟོས་བཞག་འདུག་བ། དོན་ཚན་དང་པོ་དེ་ག་རེ་རེད་འདུག་ཟེར་ན། ཁྲིམས་འཆར་གྱི་མིང་རེད་ཤག་ད་རྩ་བའི་ཁྲིམས་འཆར་གྱི་མིང་ནང་མིང་དེ་ལ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་གནས་ཚུལ་ཐོན་སྟངས་བྱས་པ་འདྲ་བྱས་ན། ཁྲིམས་འཆར་གྱི་མིང་ལ་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་ལས་ཡིག་ཆ་ཁོ་རང་ནང་ལ་འཁོད་བསྡད་པའི་གི་ཐ་སྙད་དེ་ད། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གྱི་སྲིད་བྱུས་ལ་ཁྱབ་སྤེལ་ལབ་ནས་དེ་འདྲའི་འདྲ་བོ་ཅིག་ད་སོ་སོ་ངོས་ནས་གོ་བ་དེ་འདྲའི་འདྲ་ཅིག་ལེན་ནས་བོད་ཡིག་ཐོག་ལ་མར་ཕབ་ལེན་ཞུས་པ་ཡིན། དོན་ཚན་གཉིས་པ་དེ་ག་རེ་རེད་འདུག་ཟེར་བ་འདྲ་ཅིག་ཡིན་ན། ཨ་ནི་གྲོས་ཚོགས་ནས་ཉམས་ཞིབ་ཐོག་ཤེས་རྟོགས་བྱུང་བ་ལབ་དེ་རེད། ད་ཁྲིམས་འཆར་གང་ཡང་རུང་བ་ཅིག་བཞག་པ་བྱས་པ་ལ་ཁྲིམས་འཆར་དེ་མ་བཞག་གི་སྔོན་ལ། ཨ་ནི་གནས་སྟངས་རྒྱུས་ལོན་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་གྲོས་ཚོགས་འོག་མ་ནས་ཁོ་རང་ཚོ་གི་ཚོགས་ཆུང་བཙུགས། ཚོགས་ཆུང་ནས་ཉམས་ཞིབ་བྱེད། ཨ་ནི་ཉམས་ཞིབ་ཀྱི་སྙན་ཐོ་དེ་གྲོས་ཚོགས་ནང་ལ་འབྱོར། ད་ག་ནང་བཞིན་གྱི་གྲོས་ཚོགས་གོང་མ་ནས་ད་ག་རང་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཚོགས་ཆུང་བཙུགས། ཉམས་ཞིབ་བྱེད། ཨ་ནི་འདི་གི་སྙན་ཐོ་གྲོས་ཚོགས་ནང་ལ་འབྱོར། ཨ་ནི་གྲོས་ཚོགས་ནང་ལ་འབྱོར་ནས་ཨ་ནི་དེའི་ཐོག་ལ་བགྲོ་གླེང་བྱས་བྱས། དེ་འདྲའི་བྱས་པའི་ཐོག་ནས་ཨ་ནི་ད་གནས་སྟངས་ཤེས་རྟོགས་བྱུང་བ་དེ་རེད་ཤག་དོན་ཚན་གཉིས་པ་དེ། འདི་ལ་ནང་གསེས་ཁག་མ་འདྲ་བ་12་ཙམ་ཞིག་འདུག་དོན་ཚན་གཉིས་པའི་ནང་གསེས་དང་པོ་དེ་ག་རེ་རེད་འདུག་ཟེར་ན། ཨ་རིའི་གཞུང་ནས་འཛིན་པའི་ཡུན་རིང་གི་སྲིད་བྱུས་ནང་དུ་རྒྱ་ནག་གི་སྐུ་ཚབ་དང་གོང་ས་མཆོག་གམ་ཁོང་གི་སྐུ་ཚབ། དེ་བཞིན་བོད་རིགས་དམངས་གཙོའི་ལམ་ནས་འདེམས་ཐོན་བྱུང་བའི་དབུ་ཁྲིད་བར་གྱི་སྔོན་འགྲོའི་ཆ་རྐྱེན་སོགས་གང་ཡང་མེད་པའི་ཐོག་རྒྱ་བོད་དཀའ་རྙོག་སེལ་ཐབས་སུ་ཐད་ཀར་གྲོས་མོལ་དགོས་པའི་སྐུལ་མ་བྱེད་བཞིན་ཡོད་པ་ལབ་ཡ་དེ་རེད་ཤག་ནང་གསེས་གཉིས་པ་འདི། དོན་ཚན་གཉིས་པའི་ནང་གསེས་གཉིས་པ་འདི་2002་ནས་2010་བར་བོད་རྒྱ་གཉིས་ནས་གྲོས་མོལ་རིམ་པ་དགུ་བྱས་ཡོད་ཀྱང་། ཕན་ཚུན་བར་གྱི་འགལ་ཟླ་ཞི་བའི་ཐག་གཅོད་སོགས་གང་ཡང་བྱུང་མེད་པ་མ་ཟད། 2010་ནས་གྲོས་མོལ་གང་ཡང་བྱུང་མེད་པ། དོན་ཚན་གཉིས་པའི་ནང་གསེས་གསུམ་པ་དེ་ག་རེ་འདུག་ཟེར་ན། གྲོས་མོལ་མུ་མཐུད་འགྲོ་མ་ཐུབ་པའི་འགག་རྩ་གཙོ་བོ་ནི་རྒྱ་མིའི་ངོས་ནས་གོང་ས་མཆོག་ལ་བོད་དེ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པར་ངོས་ལེན་དགོས་པའི་སྔོན་འགྲོའི་ཆ་རྐྱེན་དུ་བཏོན་ཡོད་པ་དེ་ནི་གོང་ས་མཆོག་ནས་ཁས་ལེན་ཞུ་ཐབས་མེད་པ་ཞིག་ཡིན་པ་དང་། ལོ་རྒྱུས་ལ་སྐྱག་རྫུན་ཤོད་ཐབས་མེད་པ་ཞིག་ཆགས་བསྡད་ཡོད་རེད། དོན་ཚན་གཉིས་པའི་ནང་གསེས་བཞི་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཆབ་འབངས་དང་ཆབ་སྲིད་རང་དབང་གི་དམ་བཅའ། དོན་ཚན་དང་པོའི་ནང་དུ་མི་རིགས་ཡོངས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དང་། ཐོབ་ཐང་དེའི་ནང་དུ་མི་རིགས་སོ་སོའི་ཆབ་སྲིད་ཀྱི་གནས་བབ། དཔལ་འབྱོར། སྤྱི་ཚོགས་དང་རིག་གཞུང་བཅས་ལ་ཐག་གཅོད་ཆོག་པ། དོན་ཚན་གཉིས་པའི་ནང་གསེས་ལྔ་པ། ཨ་རིའི་སྲིད་གཞུང་ངོས་ནས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ནམ་ཡང་ཁས་ལེན་ཞུ་མྱོང་མེད་པ། དོན་ཚན་གཉིས་པའི་ནང་གསེས་དྲུག་པ། རྒྱ་ནག་ངོས་ནས་ཕྱི་ལོ་1998་ཟླ་བ་10་པའི་ཚེས་5་ཉིན། མི་རིགས་ཀྱི་རང་དབང་དང་ཆབ་སྲིད་ཀྱི་རང་དབང་རྣམས་རྒྱལ་སྤྱིའི་ཁྲིམས་ལུགས་བཞིན་ངོས་ལེན་གྱི་ས་རྟགས་བཀོད་ཡོད་པ་དང། 2001་ཟླ་བ་3་པའི་ཚེས་27་ཉིན་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་གི་རང་དབང་བཅས་རྒྱལ་སྤྱིའི་ལམ་ལུགས་ལ་ངོས་ལེན་གཏན་འབེབས་ཞུས་ཡོད་པ། དོན་ཚན་གཉིས་པའི་ནང་གསེས་བདུན་པ། རྒྱལ་སྤྱིའི་ཁྲིམས་ལུགས་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཡིག་2625་ནང་དུ་རང་ཐག་རང་གཅོད་ཀྱི་རང་དབང་ནི། མི་རིགས་རང་ཉིད་ཀྱི་མདུན་ལམ་ཐོག་ལ་ཐག་གཅོད་བྱ་རྒྱུ་དེ་ཡིན་པ་དང་། དེའང་རྣམ་པ་འདྲ་མིན་གང་ཡང་ཡོང་ཆོག་པ། དང་པོ་རང་བཙན། གཉིས་པ་ཕྱོགས་སྒྲིལ། གསུམ་པ་སྲུང་སྐྱོབ། བཞི་པ་རང་སྐྱོང་གི་རྣམ་པ་གང་ཞིག་ལྔ་པ་ཆ་ཚང་བ་ཁྱབ་ཁོངས་ལབ་སྟེ། དོན་ཚན་གཉིས་པའི་ནང་གསེས་བརྒྱད་པ། ཕྱི་ལོ་1961་ཟླ་བ་12་པའི་ཚེས་20་ཉིན་འཇོག་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་1723་ནང་དུ་བོད་ནང་དུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་བདག་དབང་ལ་དོ་ཕོག་གཏོང་བཞིན་ཡོད་པ་དེ་ཉིད་མཚམས་འཇོག་དགོས་པ། དོན་ཚན་གཉིས་པའི་ནང་གསེས་དགུ་པ། 2022་ཟླ་བ་5་པའི་ཚེས་26་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་རིའི་གཞུང་ནས་ལངས་ཕྱོགས་གང་ཞིག་འཛིན་པ་རྣམས་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་གོ་ལའི་འགྲོ་བ་མིའི་ཐོབ་ཐང་ནང་དུ་གསལ་བ་བཞིན། མི་རིགས་སོ་སོ་རང་ས་རང་སྐྱོང་དང་རང་ཐག་རང་གཅོད། རྩོད་རྙོག་རྣམས་ཞི་བའི་ཐོག་ཐག་གཅོད་དགོས་པ་བཅས་ལ་བསྟོད་པ་ཞིག་ཡིན་པ་ལས། ནུབ་ཕྱོགས་པའི་གསར་གཏོད་ཞིག་མིན་པ། དེ་ནི་རྒྱལ་སྤྱིའི་སྤྱི་མཐུན་གྱི་བསམ་བློ་ཞིག་རེད། དོན་ཚན་གཉིས་པའི་ནང་གསེས་10་པ། 2002་ལོར་བཞག་པའི་ཨ་རིས་བོད་དུ་འཛིན་པའི་སྲིད་བྱུས་དང་། 2020་ལོར་བཞག་པའི་སྲིད་བྱུས་ལ་ལེགས་བཅོས་གྲོས་ཆོད། དམིགས་ཡུལ་གཙོ་བོ་ནི་བོད་མི་རྣམས་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས་ངོ་བོ་གང་ཅིའི་ཐད་ནས་མི་རིགས་ཁྱད་པར་བ་ཞིག་ཡིན་པར་ངོས་འཛིན་བྱེད་པའི་ཐོག་དེ་ཉིད་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུ་དེ་ཡིན། དོན་ཚན་11པ། ཨ་རིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཞིབ་འཇུག་སྙན་ཐོའི་ནང་དུ། རྒྱ་ནག་ནས་བོད་དུ་འཆར་གཞི་ལྡན་པའི་དྲག་གནོན་གྱི་སྲིད་བྱུས་ལག་བསྟར་ལ་བོད་མི་རྣམས་ནས་ངོ་རྒོལ་དང་གདོང་ལེན་བྱེད་ཀྱི་ཡོད་པ་ཡང་ཡང་ཐོན་བཞིན་ཡོད་པ། དོན་ཚན་གཉིས་པའི་ནང་ཚན་12། ཨ་རིས་བོད་དུ་འཛིན་པའི་སྲིད་བྱུས་2002ནང་དུ་གསལ་བ་བཞིན། ཨ་རིའི་དམིགས་བསལ་སྐུ་ཚབ་འབྲེལ་མཐུད་ཀྱི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གི་སྐུ་ཚབ་དང་གོང་ས་མཆོག་གམ་ཁོང་གི་སྐུ་ཚབ། དེ་བཞིན་བོད་རིགས་ཀྱི་དམངས་གཙོའི་ལམ་ནས་འདེམས་ཐོན་བྱུང་བའི་དབུ་ཁྲིད་བར་གྲོས་མོལ་འགྲིག་འཇགས་ཡོང་ཐབས་བྱ་རྒྱུ་དེ་ཡིན། དེ་ནས་ད་ཁྲིམས་འཆར་གྱི་ནང་དོན་གཙོ་བོ་དེ་ད་ལན་ཁྲིམས་འཆར་དེ་བཞག་ཡོད་པ་དེ་གི་ནང་དོན་གཙོ་བོ་དེ་ལ་ནང་གསེས་ཀྱི་དོན་ཚན་ཁག་མ་འདྲ་བ་ལྔ་འདུག་དོན་ཚན་གསུམ་པའི་ནང་གསེས་དང་པོ། བོད་མི་རྣམས་ནི་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས། ངོ་བོ་བཅས་གང་ཅིའི་ཐད་ནས་མི་རིགས་ཁྱད་པར་བ་ཞིག་ཡིན་པར་ངོས་འཛིན། དོན་ཚན་གསུམ་པའི་ནང་གསེས་གཉིས་པ། བོད་རྒྱའི་དཀའ་རྙོག་དེ་ཉིད་རྒྱལ་སྤྱིའི་ཁྲིམས་ལུགས་བཞིན་དུ་འཚེ་མེད་ཞི་བའི་ལམ་ནས་སྔོན་འགྲོའི་ཆ་རྐྱེན་སོགས་མེད་པའི་ཐོག་གྲོས་མོལ་ལམ་ནས་སེལ་དགོས་པ། དོན་ཚན་གསུམ་པའི་ནང་གསེས་གསུམ་པ། རྒྱ་ནག་ནས་བོད་དང་བོད་མིའི་གོང་ས་མཆོག་ཐོག་ལ་དྲིལ་བསྒྲགས་ལོག་པ་དང་ལོ་རྒྱུས་ལ་འཁྱོག་བཤད་བྱེད་མཚམས་བཞག་དགོས། དོན་ཚན་གསུམ་པའི་ནང་གསེས་བཞི་པ། རྒྱ་ནག་ངོས་ནས་མི་རིགས་དང་ཆབ་སྲིད་ཀྱི་རང་དབང་རྣམས་རྒྱལ་སྤྱིའི་ཁྲིམས་ལུགས་བཞིན་ངོས་བཞེས་དགོས་པ་དང་ངོས་ལེན་གྱི་ས་རྟགས་བཀོད་པ་བཞིན་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་གི་རང་དབང་བཅས་ལ་བརྩི་སྲུང་དགོས་པ། དོན་ཚན་གསུམ་པའི་ནང་གསེས་ལྔ་པ། ཨ་རིས་བོད་དུ་འཛིན་པའི་སྲིད་བྱུས་2024ཡིན། ད་དེ་ལ་ནང་གསེས་ཀྱི་ནང་གསེས་ཡང་གསུམ་རེ་ཅིག་འདུག་དང་པོ་དེ་ཀ་པ་དེ་ལ་རྒྱ་ནག་གི་སྐུ་ཚབ་དང་གོང་ས་མཆོག་གམ་ཁོང་གི་སྐུ་ཚབ། དེ་བཞིན་བོད་རིགས་ཀྱི་མང་གཙོའི་ལམ་ནས་འདེམས་ཐོན་བྱུང་བའི་དབུ་ཁྲིད་བར་སྔོན་འགྲོའི་ཆ་རྐྱེན་སོགས་གང་ཡང་མེད་པའི་ཐོག་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཐད་ཀར་གྲོས་མོལ་དགོས་པའི་སྐུལ་མ་བྱེད་རྒྱུ་དང་། གྲོས་མོལ་འགྲིག་འཇགས་ཡོང་ཐབས་སུ་ཐབས་ལམ་གང་ཡོང་འཚོལ་སྒྲུབ་བྱ་རྒྱུ། ནང་གསེས་ཁ་པ། གཞུང་འབྲེལ་བརྒྱུད་ལམ་ནས་གྲོས་མོལ་འགྲིག་འཇགས་ཡོང་ཐབས་སུ་ཐབས་ལམ་གང་ཡོང་འབྲེལ་མཐུད་བྱ་རྒྱུ། ནང་གསེས་ག་པ། རྒྱ་ནག་ངོས་ནས་བོད་མི་རིགས་རང་ཉིད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས། ངོ་བོ་བཅས་གང་ཅིའི་ཐད་ནས་ཁྱད་པར་ཅན་ཞིག་ཡིན་པ་དེ་ཉིད་སྲུང་སྐྱོབ་བྱ་རྒྱུའི་མངོན་འདོད་ལ་བརྩི་འཇོག་དགོས་པའི་སྐུལ་མ་བྱ་རྒྱུ། ད་དོན་ཚན་བཞི་པ་དེ་ག་རེ་ཟེར་ན། གྲོས་ཚོགས་ནས་རེག་ཚོར་ལབ་དེ་རེད་ཤག་ད་ཨ་རིའི་གི་གྲོས་ཚོགས་ཀྱི་ངོས་ནས་ད་ལན་ཁྲིམས་འཆར་དེ་བཞག་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་མཐོང་ཐོས་མྱོང་གསུམ་གྱི་ཚོར་བ་འོ་དེ་ཞིག་ཡོད་རེད་བ། རེག་ཚོར་ལབ། དེ་ལ་ནང་གསེས་ཁག་མ་འདྲ་བ་བཞི་འདུག་དང་པོ་དེ་ག་རེ་འདུག་ཟེར་ན་བས་ན། དོན་ཚན་བཞི་པའི་ནང་གསེས་དང་པོ། རྒྱ་ནག་ངོས་ནས་བོད་དེ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཞེས་པའི་ཐ་ཚིག་བསྒྲགས་པ་དེ་ནི་ལོ་རྒྱུས་ཁུངས་ལྡན་མིན་པ། དོན་ཚན་བཞི་པའི་ནང་གསེས་གཉིས་པ། ད་ཡོད་རྒྱ་ནག་ནས་བོད་དུ་འཛིན་པའི་སྲིད་བྱུས་དེ་ནི་བོད་མི་རྣམས་ལ་རང་གི་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས། ལམ་ལུགས། ཁོར་ཡུག་བཅས་པ་བདག་ཉར་བྱེད་རྒྱུའི་ནུས་པ་ལ་དམ་འཛིན་འཆར་གཞི་དང་ལྡན་པའི་སྒོ་ནས་ཤིག་ཡིན་པ་དེ་ཚོར་སོང་། དོན་ཚན་བཞི་པའི་ནང་གསེས་གསུམ་པ། ད་བར་རྒྱ་ནག་ནས་གོང་ས་མཆོག་དང་ཁོང་གི་སྐུ་ཚབ་ལྷན་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་དང་། བོད་མིའི་མངོན་འདོད་སྒྲུབ་ཐབས་ལ་དོན་སྙིང་ལྡན་པའི་གྲོས་མོལ་ཞིག་ཨ་རི་ཡིས་རེ་བ་བྱས་པ་བཞིན་བྱུང་མེད་པ། དོན་ཚན་བཞི་པའི་ནང་གསེས་བཞི་པ། རྒྱ་ནག་སྲིད་གཞུང་དང་དམར་ཤོག་ཚོགས་པ་ནས་བོད་དང་བོད་མི། བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་གི་ཐོག་ལ་དྲིལ་བསྒྲགས་ལོག་པ་དང་ལོ་རྒྱུས་ལ་འཁྱོག་བཤད་བྱས་པ་རྣམས་ལ་ཨ་རིའི་ཕྱི་འབྲེལ་ཐབས་ཇུས་ཐོག་ནས་གདོང་ལེན་བྱ་དགོས་པ། ད་དོན་ཚན་ལྔ་པ་འདི་ག་རེ་རེད་འདུག་ཟེར་ན། ཨ་རིས་བོད་དུ་འཛིན་པའི་སྲིད་བྱུས་2002ལ་འགྱུར་བ་དང་ཁ་སྣོན་ལབ་ནས་འདུག་སེ་བྲིས་ཤག་ད་འདིའི་ནང་ལོགས་ལ་རྩ་བའི་ཚིག་བརྗོད་ལ་འགྱུར་བ་ཆུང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 ་དེ་འདྲ་མང་པོ་ཞེ་པོ་ཅིག་བཏང་ཤག་ད་འདི་ཚོ་རེ་རེ་གཉིས་རེ་བྱས་ནས་བོད་ཡིག་ནང་ལ་དམིགས་བསལ་ཕབ་ལེན་གལ་ཆེ་མེད། དེ་ནས་མ་ད་ཀློག་ན་ཀློག་ཚོད་ཟེར་མཁན་མི་འདུག་རེད་བ། རྩ་བའི་གལ་ད་ཆེན་པོ་རེད། ཡིན་པ་ཡིན་ནའི་ལས་ཡང་ཅིག་གལ་ཆེའི་ནང་ནས་གལ་ཆེ་བརྩི་ཡོང་དུས་ཙམ་པ་ད་འདི་ཚོ་ཅིག་ཚིག་བརྗོད་ཆུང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 ་ལ་འགྱུར་བ་བཏང་བཞག་པ་དེ་འདྲའི་མང་པོ་ཞིག་འདུག་དེ་ཚོ་དམིགས་བསལ་དེ་ནང་ལ་རྩོད་དོན་ཟེར་གལ་ཆེ་མེད། ཡིན་པ་ཡིན་ནའི་ལས་ད་དེ་འགྱུར་བ་དང་ཁ་སྣོན་ཞེས་པ་ནང་བཞིན་གྱི་ཁ་སྣོན་དེ་ལ་གནད་དོན་གལ་ཆེན་པོ་ཞིག་འདུག་དེ་ལས་བོད་ཡིག་ཐོག་ལ་མར་ཕབ་ལེན་བྱས་ཡོད། ད་ཁ་སྣོན་དེ་ལ་གཙོ་བོ་དེ་ག་རེ་རེད་འདུག་ཟེར་བ་འདྲ་བྱས་ན། ཨ་རིས་བོད་དུ་འཛིན་པའི་སྲིད་བྱུས་ལབ་དུས་ཙམ་པ་ལ་བོད་ཞེས་པའི་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད་བ། བོད་ཞེས་པའི་ཐ་སྙད་འདི་གི་ཨ་ནི་གོ་བ་དང་འཇུག་ཡུལ་དང་ཁྱབ་ཚད་དེ་ཐོག་ལ་ཁོ་ཚོ་གིས་གལ་ཆེན་པོ་ཅིག་བརྩིས་བྱས་ད་ལན་དེའི་ནང་ལོགས་ལ་ འདི་ཆེད་དུ་དེ་སྔ་ཡིན་པ་འདྲ་བྱས་ནས་བོད་ལབ་དུས་ཙམ་པ་ལ་ཨ་ནི་ང་རང་ཚོ་རང་སྐྱོང་ལྗོངས་དེ་གཅིག་པོ་ཅིག་མ་གཏོགས་པའི་བོད་ས་ཡོངས་རྫོགས་དེ་མ་བརྩི་ཡི་གི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་ལྟ་སྟངས་ཅིག་ཡོད་རེད། རྒྱ་ནག་ཁོ་རང་ཚོ་གི་ལྟ་སྟངས་ཅིག་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་ལྟ་སྟངས་ཅིག་ཡོད་རེད། ད་ད་ལན་ཨ་རིའི་གི་ངོས་ནས་བོད་དུ་འཛིན་པའི་སྲིད་བྱུས་ལབ་དུས་ཙམ་པ་ལ་བོད་ཞེས་པའི་ཐ་སྙད་དེ་གི་ཁྱབ་ཁོངས་ཡུལ་ལུང་གི་ཁྱབ་ཚད་འདི་ཚོ་ཅིག་ཕར་རྒྱ་ཆེ་རུ་བཏང་བཞག་པ་ཅིག་ཆགས་བསྡད་ཀྱི་འདུག་ད་འདིའི་ནང་ལ་གཙོ་བོ་དེ་དང་པོ་དེ་ག་རེ་འདུག་ཟེར་བ་འདྲ་ཅིག་ཡིན་ན། ད་དེ་སྔ་ནས་ཡོད་པ་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ལབ་ཡ་དེ་རེད་ཤག་ད་ལན་ཁ་སྣོན་གཙོ་བོ་དེ་ག་རེ་འདུག་ཟེར་ན། 2018་ལོར་རྒྱ་ནག་སྲིད་གཞུང་ནས་བོད་རིགས་རང་སྐྱོང་གི་སྡེ་ཁག་གཏན་འབེབས་མང་དག་ཞིག་བྱས་ཡོད་པ་རྣམས་ཡོངས་སུ་རྫོགས་པ་ཨ་རིའི་སྲིད་གཞུང་། ཨ་རིའི་བོད་དུ་འཛིན་པའི་སྲིད་བྱུས་ནང་གི་བོད་ཞེས་པའི་མིང་དེའི་འོག་ཏུ་ཚུད་ཡོད་པ་ཟེར་ལབ་དུས་ཙམ་པ་ལ། ད་བོད་དེ་ད་ང་རང་ཚོ་ཡོངས་གྲགས་ཤེས་གསལ་ལ་ཞིང་ཆེན་ལྔ་ལ་ཕར་བགོ་བཤའ་བརྒྱབ་བཞག་ཡོད་རེད་ཟེར་ལབ་ནས་བཤད་བསྡད་ཀྱི་ཡོད་རེད་པ། ཨ་ནི་འཛམ་བུ་གླིང་དང་གཙོ་བོ་དེ་རྒྱ་ནག་གི་ད་ཁོ་རང་ཚོ་གི་དྲིལ་བསྒྲགས་ཀྱི་འོག་ནས་རྒྱལ་སྤྱིའི་གི་རྒྱལ་ཁབ་མང་པོ་ཅིག་གིས་བོད་ལབ་དུས་ཙམ་པ་བོད་རང་སྐྱོང་ལྗོངས་གཅིག་པུ་དེ་མ་གཞི་ཁས་མ་ལེན་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་ལན་ཨ་རིའི་བོད་དུ་འཛིན་པའི་སྲིད་བྱུས་འདིའི་ནང་ལོགས་ལ་ཨ་ནི་ཞིང་ཆེན་ལྔ་ནང་ལ་ཡོད་བཞག་པའི་གི་བོད་རིགས་ས་གནས་རང་སྐྱོང་མང་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་རེད་པ། ཨ་ནི་འདི་ཚོ་ད་2018་ཀྱི་ལོ་ལ་རྒྱ་ནག་གི་ངོས་ནས་གཏན་འབེབས་བྱས་ཤག་རྩ་བའི་དེ་སྔ་ནས་གཏན་འབེབས་བྱས་ཡོད་ཀྱི་རེད། དེ་ཡིན་ནའི་2018་ཀྱི་ལོ་ལ་གཏན་འབེབས་བྱས་པའི་ཨ་ནི་ཞིང་ཆེན་ཡོངས་རྫོགས་ཀྱི་ནང་ལོགས་ལ་བོད་རིགས་ས་གནས་རང་སྐྱོང་མང་པོ་ཅིག་ཡོད་བསྡད་པ་འདི་ཚང་མ། ད་མིང་རེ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 ་བྱས་ནས་དམིགས་བསལ་འདི་ནང་ལ་ངས་མར་ཕབ་ལེན་བྱས་མེད། གང་ལྟར་ད་འདི་ཚང་མ་ཨ་ནི་ཨ་རིའི་བོད་དུ་འཛིན་པའི་སྲིད་བྱུས་འདིའི་ནང་གི་བོད་ཞེས་པའི་མིང་ཆེན་པོ་འདིའི་འོག་ལ་ཚུད་བསྡད་ཀྱི་ཡོད་པ་མ་གཏོགས་པའི་ཨ་ནི་སྲིད་བྱུས་འདི་ཨ་ནི་བོད་རང་སྐྱོང་གཅིག་པུ་ལ། རང་སྐྱོང་ལྗོངས་གཅིག་པུ་ལ་གོ་གི་མེད་པ། བོད་ཡོངས་རྫོགས་ལ་གོ་གི་ཡོད་པ་འདི་གསལ་སྟོན་བྱས་འདུག་ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ། དེ་ནས་ད་དོན་ཚན་དྲུག་པ་དེ་རེད། དྲིལ་བསྒྲགས་ལོག་པར་གདོང་ལེན་ཆེད་དུ་འདང་ངེས་ཀྱི་མ་དངུལ་དགོས་པ་ཟེར་ལབ་དེ་རེད། ད་ད་གིན་གོང་དུ་ད་རྒྱ་ནག་གི་ངོས་ནས་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་དང་། དྲིལ་བསྒྲགས་ལོག་པ་བྱེད་ཀྱི་ཡོད་པ་དང་། དེ་ཚོ་ལ་ཨ་རིའི་ངོས་ནས་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་། ད་དེ་འདྲའི་གི་ཁྲིམས་འཆར་གྱི་ནང་ལོགས་ལ་གནད་དོན་མང་པོ་ཞིག་བཏོན་བཞག་ཡོད་དུས་ཙམ་པ་ལ། ད་དེ་ཚོ་གདོང་ལེན་བྱེད་དགོས་ཀྱི་རེད་ཟེར་དུས་གདོང་ལེན་བྱེད་ཡས་ལ་ཨ་ནི་ལས་འགུལ་སྤེལ་དགོས་ཀྱི་རེད། ལས་འགུལ་དེ་ལ་ཨ་ནི་འགྲོ་གྲོན་བཏང་དགོས་ཀྱི་རེད། འགྲོ་གྲོན་བཏང་ཡས་ལ་མ་དངུལ་འདང་ངེས་གཞན་པ་ཅིག་དགོས་ཀྱི་ཡོད་རེད་པ། འདིའི་ཐོག་ལ་ཨ་ནི་དོན་ཚན་དྲུག་པ་དེ་གཙོ་བོ་འདི་རེད་ཤག་ད་འདི་ནང་ལ་ག་རེ་བྲིས་འདུག་ཟེར་ན། རྒྱ་ནག་སྲིད་གཞུང་དང་དམར་ཤོག་ཚོགས་པ་ནས་བོད་དང་བོད་མི། བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་གི་ཐོག་ལ་དྲིལ་བསྒྲགས་ལོག་པ་དང་ལོ་རྒྱུས་ལ་འཁྱོག་བཤད་བྱས་པ་རྣམས་ལ་གདོང་ལེན་ཆེད་དུ་ཨ་རིས་བོད་དུ་འཛིན་པའི་སྲིད་བྱུས་2020ཆ་རྐྱེན་འོག་འགྲོ་གྲོན་གཏོང་ཕྱོགས་ཀྱི་མ་དངུལ་འདང་ངེས་བཀའ་འཁྲོལ་དགོས་པ་ལབ་ཡ་འདུག་འཁོད་འདུག་ཨོ་འདུག་སེ་རེད་ཤག་ད་ཁྲིམས་འཆར་འདི་གི་ནང་ལོགས་ལ་ཚིག་བརྗོད་ལ་འགྱུར་བ་བཏང་བཞག་པ། གནད་དོན་ད་དེ་སྔ་གི་ཨ་རིས་བོད་དུ་འཛིན་པའི་སྲིད་བྱུས་ཀྱི་ནང་ལ་ཡོད་བསྡད་པའི་ཚིག་བརྗོད་ལ་འགྱུར་བ་བཏང་བཞག་པ། ཆུང་ཙག་ཆུང་ཙག་མང་པོ་ཅིག་འདུག་ད་འདི་ཚོ་མ་གཏོགས་པའི་དེ་མིན་ཚང་མ་ཅིག་ད་གང་ཐུབ་ཐུབ་ཅིག་བོད་ཡིག་ཐོག་ལ་མར་ཕབ་ལེན་ཞུས་ཡོད། ཨ་ནི་དེའི་ནང་ལོགས་ལ་ད་ཅིག་ཐ་སྙད་ཀྱིས་མ་འདང་བ། བརྗོད་བྱེད་ཀྱི་བརྡ་སྤྲོད་ཀྱི་འགྲོ་ལུགས་ཀྱི་ཐོག་ནས་མ་འདང་བ། ད་ག་ནང་བཞིན་གྱི་ཨ་ནི་དག་ཡིག་གི་ཐོག་ནས་མ་འདང་བ། ད་དེ་འདྲ་མང་པོ་ཡོད་སྲིད་པ་རེད། གང་ཐུབ་ཐུབ་ཅིག་ཇི་མ་ཇི་བཞིན་ཡོང་ཐུབ་ཡས་ཀྱི་འབད་བརྩོན་ཞུས་པ་ཡིན། ཡིན་པ་ཡིན་ནའི་ལས་ནོར་འཁྲུལ་ཏན་ཏན་མང་པོ་ཡོད་རྒྱུ་རེད། སོ་སོའི་ཤེས་བྱ་མེད་པའི་རྐྱེན་གྱིས། ཡིན་པ་ཡིན་ནའི་ལས་ཨ་ནི་འདི་ཚོ་ལ་བཟོད་གསོལ་ཞུ་ཡས་དང་། ཨ་ནི་ཅིག་གཙོ་བོ་དེ་ད་སྤྱི་ཕན་གྱི་བསམ་བློ་ཅིག་གི་ཐོག་ནས་འདུག་སེ་མར་དུས་ཚོད་མང་པོ་ཅིག་བཏང་བྱས་དཀའ་ལས་ཅིག་བརྒྱབ་པ་ཡིན། ཡིན་པ་ཡིན་ནའི་ལས་ད་དེ་འདྲའི་ཅིག་གི་ཆ་ཚང་བ་ཅིག་བོད་ཡིག་ཐོག་ལ་མར་ཕབ་ལེན་བྱས་བཞག་པ་ཅིག་དང་། དེ་འདྲའི་ཅིག་རྩ་བའི་ཡོད་ཀྱི་རེད་དེ། སོ་སོའི་ངོས་ནས་མཇལ་མ་སོང་། ཨ་ནི་མཇལ་མེད་དུས་ཙམ་པ་ལ་ད་ང་རང་ཚོ་ཚང་མས་ཀྱི་ཤེས་དགོས་ཡས་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ། གང་ཡོང་ཡོད་ཅིག་དེ་ནས་མར་ད་ད་རིང་སྐྱབས་མགོན་རིན་པོ་ཆེ་ཨ་རི་ལ་ཕེབས་པའི་སྐལ་བཟང་གི་ཉིན་མོ་དེ་ད་སྟབས་བསྟུན་བྱས་ནས་ཨོ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པ་ཡིན། ལགས་སོ།